ཡ་ད་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ར། ད་རིང་གི་བརྙན་ཐུང་འགྲོ་ལ་བརྙན་ཐུང་འགྲོ་བཟོས་མེད་ད་ཡ། དེང་སང་ཁ་ལོར་ད་ཏིས་བརྙན་ཐུང་ཏིས་ཙམ་བྱས་ཡིན་པ་ད་ཡ། གཞན་པ་ང་ཉི་མ་ཡང་ཀམ་བེག་ར་རང་ཅག་སྤྲད་དགོས་བསམ་སོང་ཡ། ད་ང་བི་ཌིའོ་ཡོད་ན་ཡང་ད་ཡ་མི་ར། འོན་ཏེ་ཨ་ནི་ཁྱེད་ཚོ་ཚང་མ་ཁ་ལོར་ད་ང་ལ་སབ་སི་ཀ་རའི་བར་ཁ་ལོར་ད་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཡ། དགོངས་འགལ་མེད་ཡ་ཞེས་ར། ཨ་ཅེ་ན་ད་ལྟ་དུས་ཚོད་དེ་ཏིས་ཁ་ལོར་ད་ཅིག་སོ་སོ་སྣང་བ་སྐྱིད་པོ་བཏང་དེ་གི་སོ་སོ་ཁ་ལོར་ད་ཅིག་བི་ཌིའོ་དེ་ང་ཚོའི་ད་མེན་ཨེ་འདི་རོ་ར་ད་བི་ལོག་གར་རོ་ལ་ད་ཁྱོད་ཚང་མ་ཨེན་ཊར་ཊེན་མེན་བྱེད་ཡ་ཆེད་དུ་བཟོས་གོ་ར་ད་ཚང་མ། སོ་ཡ་ཨ་ནི་ད་ལྟ་གནས་སྟངས་དེ་ལ་ཡ་ངས་ད་ང་རང་ལྟ་བ་ར་ལ་བར་ད་ལའིཀ་ཨོ་ཁེ་ང་མི་དེ་ཚོ་ད་ནས་གོ་སོ་ར། ལའིཀ་དེང་སང་རིལ་སི་ནང་ལ་མི་གས་མང་པོ་ལེགས་འདུག་ཡ། སོ་ཡ་ད་ལྟ་འདི་ད་ལྟ་གནས་སྟངས་ད་ལྟ་སི་ཅུ་ཨེ་ཤན་འདི་ག་རེ་ཞིག་ལབ་ན་ཡ་ཁྱོད་ཚོ་ལ་ཨེན་ཊར་ཊེན་མེན་བྱེད་ཀྱི་ཁ་ལོར་ད་ཅིག་སི་ཅུ་ཨེ་ཤན་མཐོང་མི་འདུག་ར་ང་། འོ་འདི་སོང་ཙང་ཨ་ནི་ཁྱོད་ཚོ་ཁ་ལོར་ད་ངོ་པ་གཞན་པ་གི་ལེགས་འདུག་ད་ཨེ་འདི་ཨེ་འདི་བྱེད་ཡིན་འདུག་འོ་འདི་ཚོ་མང་ཆེ་ར་དང་པོ་རྐང་མ་ལངས་ར་སོ་སོ་ངོས་ནས་གང་བྱེད་ཐུབ་འདུག་ཅིག་ཁ་ལོར་ད། ད་ལྟ་སི་ཅུ་ཨེ་ཤན་ཅིག་འགྲོ་འདུག་འོ་འདི་ལ་ཁ་ལོར་ད་ཨ་གེན་སི་ཅིག་ཡ་སོ་སོ་ངོས་ནས་གང་བྱེད་ཐུབ་འདུག་འོ་འདི་བྱེད་ར། སོ་ཨེན་ཊར་ཊེན་མེན་འདི་ཏིས་ཙམ་བཞག་ར་རྗེས་ལ་ཁ་ལོར་ད་རྗེས་ལ་འདི་སི་ཅུ་ཨེ་ཤན་འདི་ད་འཇམ་འཇམ་འདུག་ར་ལ་ན་ཁ་ལོར་ད་འདི་སི་ཅུ་ཨེ་ཤན་འདི་ལ་ཡ་ར་ཨ་ནི་དེ་ནས་བི་ཌིའོ་ཀོན་ཊི་ནིའུ་སི་བཟོས་ནས་ཨ་ནི་ཅིག་མི་ལྟ་ནས་ཨོ་ཁེ་ལེན་པོ་འགྲོ་ཤི་ད། ད་ལྟ་ད་ཚང་མ་ཁ་ལོར་ད་ཚང་མ་སོ་སོ་ཚང་མ་བོད་པ་ཚང་མ་ཁ་ལོར་ད་སེམས་པ་ཅིག་ཨེ་འདི་ཅིག་ཁྱེད་ཚོ་ཞུ་ཡོད་ར་ད་ལྟ་ད། སོ་ཡ་ད་ལྟ་ཨེན་ཊར་ཊེན་མེན་བྱེད་ཀྱི་ཨེ་འདི་དུས་ཚོད་རུ་མཐོང་མི་འདུག་ར། So that's why ང་ནི་བི་ཌིའོ་ཏིས་ཁ་ལོར་ད་ཏིས་བི་ཌིའོ་བཟོས་ནས་ཡང་ད་ཡ་མི་ར། ཨ་ནི་ཨེན་ཊར་ཊེན་མེན་བྱེད་དེ་ཁྱེད་ཚོ་རྗེས་ལ་ཕྱི་འགྲོ་ར། ཨ་ནི་ད་ལྟ་ཏིས་ང་མཚམས་བཞག་ཡ་ར་ཚང་མ་དགོངས་པ་མ་ཚོམ་ར། སོ་ཡ་ཨ་ནི་དེ་ག་རང་ཙམ་ཡིན་ད། ཞེ་དྲག་སྟེ་ལ་ཡ་མེད་ད་ད་རིང་ཡ། ཨ་ནི་ཁ་ལོར་ད་དེང་སང་ཏག་ཏག་པ་སེམས་པ་ཅིག་བདེ་བོ་མི་འདུག་ཨ་གི་ག་དུས་ནས་ཅིག་ཨེ་འདི་རུ་དེ་ཏག་པ་ཡང་འགྲོ་མཐོང་བདེ་བ་ར་ད་ཉི་མ་ཉིན་གང་ད་སི་ཊོ་རི་ད་ཚང་མ་ལ་ཨེ་འདི་རུ་མཐོང་བདེ་འདི་ར། སོ་ཡ་ཨ་ནི་ཁྱེད་ཚོ་ལ་ཨེན་ཊར་ཊེན་མེན་བྱེད་ཀྱི་སི་ཅུ་ཨེ་ཤན་མ་རེད་ཤག་སོ་ཡ་ད་ཁྱེད་རང་ཚོ་ངན་ཅིག་བྱེད་ར། ཡ་ཨ་ནི་མགྱོགས་པོ་བྱེད་གོ་དེ་སི་ཅུ་ཨེ་ཤན་ལ་ཡ་ར། སོ་ཡ་we stand with Dalai Lama ལ་ནི་ཡ་ཁྱེད་ཚོ་ཊུའི་ཊར་དེ་བ་ལ་མང་པོ་ཤེས་ན་འགྲིག་གོ་ར་ད། སོ་ཡ་བོད་རྒྱལ་ལོ་ཚེ་རིང་ཚང་མ་ལོ། Peace out, guys. Peace out. Spread compassion and peace and love, guys. Thank you so much.